བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ཏིས་ཀ་ལ་ད་ལྟ་ནང་རྒྱལ་པོའི་མདུན་ལ་མི་མང་པོ་འདུག་འོན་ཇུ་རུ་ལྟ་ག་འགྲོ་དེ་ཡ། ཨ་ནི་རས་ཆ་ཡག་པོ་འདི་རག་གི་རེད་བསམ་གི་འདུག་ཡ། ལྟ་ག་འགྲོ་དེ་ཨ་ནི་གལ་སྲིད་ཅིག་རག་པ་ཡིན་ན་ཡ་ཨ་ནི་ཁྱེད་ཚོ་ལའོ། ག་བ་རག་གི་འདུག་རས་ཆ་ག་བ་ག་ལ་འདུག་ར། ཨ་ནི་ལའོ། ཨ་ད་ན་འགྲོ་དུས། ཨ་ནི་སྟོན་གོ་ར། ད་རིང་ང་རས་ཆ་ཡག་པོ་རག་གི་འདུག་མི་འདུག་ལྟ་གོ། གོང་ངས་ཆེན་པོ་འདུག་འདུག་ཁ་སང་ཡོད་ལྟ་དེ་ལ། ཨ་ད་ཡང་བེད་ཁོ་ར། ད་ད་དུས་ཚོད་དེ་ར་ཟ་ར་ཟ་སོང་ང་ལ་ཉི་མ་ཤར་ཤར་ཡོད་ར། ང་ད་ཐོན་འགྲོ་གི་ཡོད། ཨ་ནི་འོ་ཅིག་ཨ་ནི་སྟོན་གི་འདུག་ཆོག་ཡ་ཡ། ད་ལྟ་ཡོད་ཡི་ཚང་ག་འདུག་ཡ། ཨ་མ་ཡོད་ཚང་ག་ཡོད་ཚང་ག་ཡིན་དེ་ལས་དེ་ཀུར་ཏ་སྙིང་རྗེ་པོ་སྙིང་རྗེ་པོ་འདུག་ད་ལ་ངས་སྟོན། ये रेडीमेड है? रेडीमेड तो नहीं है ना ये? नहीं, रेडीमेड। འདི་ན་ཨ་མ་འདི་ག་རེ་ཡིན། འོ་ཧོ་ཀྱང་ཨ་ཙི་ལ་སྙིང་རྗེ་པོ། लाते तो ये सुंदर लग रहा है। क्या ले लें? མོ་དེ་མོ་700། क्या ले लें? बाहर आ जाए। यहाँ पर सस्ता मिलता है, यहाँ पर सस्ता मिलता है यहाँ पर। हाँ? ब्रांड बढ़िया मिला है। अच्छा, ब्रांडेड है। འདི་ན་འོ་ཡོད་འགྲོ་ཟེར་ཡ། खोल के देखिए। इसका कितना है? ये वाला 2 मीटर कर देना। दो? हाँ। ये भी कटवाना? ये नहीं। འདི་རེད་འདི་སྙིང་རྗེ་མོ་འདུག་ར། ཅིག་འདི་འདུག་ད་ང་འདི་ནང་འགྲོ་སི་ཡ། འདི་ཀ་ལར་ནང་འགྲོ་སི་ཡ། འདི་སྙིང་རྗེ་མོ་དཔེ་འདུག་ཡ། ཨ་ནི་གཞན་པ་ཁྱེད་ཚོ་ཡ་འདི་ལས་ཡིན་ན་དེ་ད་ལོ་བོད་པ་ག་ཅིག་གྱོན་ཡ་འདྲ་བོ་ཕྱི་པ་རོ་ཨིན་འདྲ་རོ་འདུག་ཡ། འདི་ཨིན་འདྲ་རོ་རེད་དེ། འདི་ད་ཧ་གོ་མ་སོང་ད་ང་ཡ་ཞེ་དྲག་ཞེ་དྲག་ད་ང་ཧ་གོ་མི་འདུག་ར། འདི་བོད་པ་ག་ཅིག་གྱོན་གྱི་མིན་ནས་ཕྱི་པ་རེད་འགྲོ་རེད་ཤི་ཡ། འདི་སྙིང་རྗེ་མོ་དཔེ་འདུག་ཨིན་འདྲ་རོ་རེད་ཤི་ཡ། འདི་ད་ཡིན་འདི་ད་རྒྱ་གར་འགྲོ་རང་འདུག་ཡ། ཨ་ནི་ང་ད་འོན་ཇུ་འདི་ནས་བཙལ་མིན་པ། འདི་ནས་འདི་ཀ་ལར་སྙིང་རྗེ་མོ་འདི་འདུག་ཀ་ལར་ཞིམ་མདོག་ཁ་པོ་འདི་འདུག་ཡ། ཀ་ལར་འདི་ཚོ་ད་འདི་ཧར་པོ་སྙིང་རྗེ་མདོག་ཁ་པོ་རུ་ཤི་ད། འདི་སྙིང་རྗེ་མོ་འདུག་ཡ། ང་གི་ད་ཨ་ད་གི་རིན་ཀ་ལར་ལེན་ངེས་དེ་བ་ཆེ་ད། སྙིང་རྗེ་མོ་འདུག་ཨ་འདི་ལ་དེ་ཨོར་གན་ཛ་ཕེ་བྷི་རིག་འདུག་ཡ། ཨ་ནི་ངེད་ཀྱི་ངས་ད་ང་ཉོས་ད་ཉོས་ཚར་ཡིན་ཡ། དེ་ད་འདི་ཡག་ཐོག་རུ་ཤི་ད། དེ་གི་ཕྱུ་པ་ཙམ་འགྲིག་སོར་སྙིང་རྗེ་མོ་འདུག་ལོ་དེ་ནི་ཕ་ད་འདི་ད་སྙིང་རྗེ་ཏོག་ཁོ་པོ་འདི་ཧོ་ཡ་འདི་འདུག་ང་ཚོ་དེང་སང་ཨིན་དྲི་རུ་གོང་དང་ང་ནི་ཨིན་དྲི་རུ་མཐོང་སོང་ཡ། ང་ནི་ཞེ་དྲག་ཞེ་དྲག་གོས་ཆེན་དགའ་བོ་མེད་ད་ཡིན་ནའི་ད་འདི་སྙིང་རྗེ་ཏོག་ཁོ་རུ། ཨ་ནི་གང་ལ་ད་གང་ལ་དེ། འདི་རེད་འདི་སྙིང་རྗེ་མོ་ཏོག་ཁོ། འདི་རེད་འདི་སྙིང་རྗེ་མོ་འདུག་ར། ཨ་ནི་ད་གིན་ངེད་ཀྱི་གཅིག་མཐོང་སོང་ལ་ངེད་ཀྱི་གཅིག་མཐོང་ལ་འདི་སོ། འདི་ཚོ་ད་ད། འདི་རེད་འདི་སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་ཨ་ནི་ངས་ད་དེ་བཞིན་ཡང་ཁྲིད་འོང་ལ་འདི་སོ། དེ་ང་དང་འོན་ཇུ་འདི་ཚོ་ངས་རེད་སྙིང་རྗེ་མོ་དཔེ་འདུག་ཡ། འདི་ཤའི་ནིང་རེད་ཤག་ཀ་ལར་མལ་ཊི་ཀ་ལར་རེད་ཤག་ཨ་ནི་གཅིག་ང་འདི་ཉོས་པ། འདི་ཡ་འདི་འོན་ཇུ་སྙིང་རྗེ་མོ་དཔེ་འདུག་འདི་ད་ཡ་ར་ནི་ཀ་ལར་འདྲ་ཞིག་ལ་ཡི་ད། འོ་འདི་རེད་ཤག་སྙིང་རྗེ་མོ་འདུག་ཨ་ནི་འདི་པ་ལ་སི་ཡ། འདི་པ་ལ་སི་ཡ་འདི་ལ་ཀ་ལར་མང་པོ་དཔེ་འདུག་སྟེ། ཀ་ལར་འདི་ཚོ་དེ་ཚོ་པུ་ར་འདུག་ར། དེ་ཚོ་ཚང་མ་ནི་ཡང་ཁ་ཤས་ཤིག་མི་ཤེས་ཡོད་མེད། ཨ་འདི་འདི་འདི་འདུག་ཤག་སྙིང་རྗེ་མོ་དཔེ་འདུག་འོན་ཇུ་སེ་མེན་རེད་ད། འོན་ཇུ་སེ་མེན་ན། འོན་ཇུ་སེ་མེན་ན་ཡང་ཨ་ནི་ཁ་ཤས་དེ་འདི་རེད་ར། འདི་ལས་འདུག་ར། འདི་སྙིང་རྗེ་མོ་དཔེ་འདུག་འདི་ང་ཉོ་དགོས་བསམ་སོང་ར། ཡིན་ནའི་འདི་གོང་ཆེན་པོ་འདུག 270་མི་ཊར་ལས་འདུག་ཡ། ཨ་ནི་གཞན་པ་ཨིན་དྲའི་ཀ་ལར་རེད་ཤག་འདི་ད་ངེད་ཀྱི་འདི་ངེད་ལ་ཉོ་རྒྱུ་འདི་རེད། ཕ་གི་ལ་བཏུམ་བྱས་འདུག་ཨ་ནི་འདི་འདི་ཡི་འདུག་སྟེ་འདི། འདི་སྙིང་རྗེ་མོ་དཔེ་འདུག་སྣང་བ་ཡོད་འགྲོ་སི་ཡ། འདི་འདི་སྙིང་རྗེ་འདུག་ཡ་འདི། ཕྱུ་པ་སྒང་ལ་ཡག་པོ་དཔེ་འགྲོ་ས་རེད། སྙིང་རྗེ་མོ་དཔེ་འདུག་ཨ་ནི་འདི་ནས་སོ་ཡ། ཨ་ནི་འདི་ལ་ཨིན་དྲ་འདུག་ར། རྒྱག་རྩེ་གཏོང་ཡ་འདུག་གོང་ཨིན་དྲ་ཧང་སང་ཆེན་མོ་ཏག་ཏག་འགྲོ་རེད་ཤག་ཕྱུ་པ་ཕྱུ་པ་ད་ལྟ་ཕྱུ་པ་འདི་སྙིང་རྗེ་འདུག་ཧོ་ཤུ་འདུག་འདི་དང་འདི་ཅིག་ད་མིན་པ་འདི་སྙིང་རྗེ་མོ་འདུག་འདི་འདི་ཀ་ལར་ཡ་ཨིན་དྲ་འགྲོ་འདུག་ས་པི་སྟ་ཀ་ལར་འགྲོ་ཤི་འདུག་འདི་ད་འདི་སི་ཀི་འོ་ནི་ཁོ་ལ་རྒྱ་གར་ཁོ་ཡ་འགྲོ་འདུག་ཡ། དེ་ཚོ་འགྲོ་ཡ་དེ་འདྲ་འགྲོ་སྙིང་རྗེ་མོ་འདུག་ད་ངས་སྟོན་དགོས་བ་ནི་ལ། ཁ་ཤས་འདི་འདུག तीन बिंदी। འདི་ཉོ་བ་འགྲོ་ཡིན། ཕྱུ་པ་འོན་ཇུ་རེ་རེ་འདི་ཚོ། འོན་ཇུ་རེ་རེ་འདི་ཕྱུ་པ་རེ་རེ། གཅིག་འདི་རེ་རེ། ཡུལ་གྱི་རེ་འདི། འདི་ཡོད་རེད། འདི་འོན་ཇུ་རེ་རེ་འོན་ཇུ་རེ། འདི། འདི་ཚོ་ཡག་པོ་ཞིག་མཐོང་གི་རམ་འདུག་འདི་ཀ་ལར་ལོགས་ཀར་ཅིག་མཐོང་གི་འདུག་ཧ་ར། འདི་འདི་འོན་ཇུ་རེད། འདི་དམར་པོ། ཡོད་ཀྱི་རེད། དམར་པོ་ཡོད་ཀྱི་འདི་རེད། འོན་ཇུ་རེད། འདི་འདི་ཕྱུ་པ་པིས། འདི་དང་འདི་ཚོ་ཡིན་བྱས་ན་མེ་ཅིང་བྱས་ཡིན།